ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་29ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་འདི་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧེ་ད་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ཧེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧེ་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཤ་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ན། ད་དེ་ཧེ་ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡ་ངོས་ནས་ཁ་ཚུར་ཧེ་ད་ག་ཟེར་དེ་ཧེ་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ས་ཁུལ་ག་ལ་གང་འཚམ་ཞིག་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཏང་སོང་། དེ་འདྲ་སོང་ཙང་ཨ་ནི་ད་དེ་ནས་ད་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡང་ཁ་སང་ག་ཟེར་དེ་ཧེ་ད་ད་ལྟ་ར་ཤི་ཡ་ངོས་ནས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་ད་ཅིག་ཧེ་ད་པོ་ལན་ག་ལ་ད་ཅིག་གཞུང་ཚབ་ཁང་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད། དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ག་དེང་གི་དུས་རབས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་ག་ལ་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ནེ་ཊོ་གི་རྒྱལ་ཁབ་ཡིན་ན་རེམ་ད་གང་ལྟར་ཡུ་རོབ་རྒྱལ་ཁབ་ཚོ་ལ་ད་ཅིག་ཉེས་ཙག་སོང་ཡ་མ་གང་ལྟར་ཁོང་ཚོ་ལ་ག་ལ་ད་ཅིག་ཚོད་ལྟ་བྱས་ཡོད་གང་ལྟར་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ག་ལ་ད་ཅིག་ར་ཤི་ཡ་ངོས་ནས་ནེ་ཊོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་གང་ལྟར་ཅིག་ཉེས་ཙག་སོང་ཡ་མ་གང་ལྟར་ད་ཅིག་ཚོད་ལྟ་སོགས་མང་པོ་བྱས་པ་ལ་བརྟེན་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ནེ་ཊོ་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡང་མ་སྡིགས་ར་ཞེ་པོ་ཞིག་བཏང་སོང་། ད་ཡིན་ན་སྡིགས་ར་བཏང་ད་དེ་གི་སྡིགས་ར་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་བརྩི་གི་མེད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ཁ་སང་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་འགོ་ནས་ག་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་རོགས། དེར་སོང་ཙང་ཨ་ནི་ཡང་དེ་ད་ལྟ་གཏོར་སྐྱོན་སོགས་ལ་བརྟེན་བྱས་ད་ཡང་ག་ལ་ད་ལྟ་དེ་པོ་ལན་གྱི་དེར་ད་ཅིག་རང་བཙན་གྱི་བར་སྣང་ཁམས་བར་སྣང་སོགས་ལ་ཨ་ནི་ཡང་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་འཛུལ་ཡས་ཀྱི་ཉེན་ཁ་ཡོད་རེད་བ། འཛུལ་ཡས་ཉེན་ཁ་ཙམ་མ་ཡིན་པ་ཡང་ར་ཤི་ཡ་ངོས་ནས་འགོ་ནས་གང་ལྟར་ད་ཅིག་པོ་ལན་ཉེས་ཙག་ག་ཆེད་དུ་ཨ་ནི་པོ་ལན་གྱི་བར་སྣང་ལ་དེ་འདྲའི་གང་ལྟར་ད་ཅིག་བཏང་ཡས་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོད་རེད་བ། ད་དེ་འདྲའི་གང་ལྟར་ཉེན་ཁ་ཞིག་ལ་བརྟེན་བྱས་ད་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་པོ་ལན་གྱི་ངོས་ནས་ད་དང་པོ་ད་ག་ལ་ད་ཅིག་པོ་ལན་གྱི་དེར་ད་ཅིག་རང་བཙན་གྱི་བར་སྣང་ཚང་མ་ག་ལ་ད་ཅིག་སྒོ་བརྒྱབ་ཚར་བའི་དེ་འདྲའི་གང་ལྟར་བས་གསལ་བསྒྲགས། ཨ་ནི་དེ་འདྲའི་སྒོ་བརྒྱབ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ཁ་སང་ད་ཁ་ཟེར་དེ་ད་ད་པོ་ལན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ནེ་ཊོ་གི་དམག་གི་གནམ་གྲུ་ཚང་མ་ག་ལ་བས་ད་གྲ་སྒྲིག་ཞེ་པོ་བྱས་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་འདི་ད་ལྟ་གྲ་སྒྲིག་བྱེད་མཁན་ད་ག་སེ་ཡང་ཁ་སང་སྔོན་མ་ནང་ད་ཡང་ད་ལྟ་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་བཟོ་འདྲ་ད་ཅིག་པོ་ལན་བར་སྣང་ཁམས་ལ་འཛུལ་བ་ན་ནེ་ཊོ་ངོས་ནས་ལམ་སང་གཏོར་ཡས་ཀྱི་ཆེད་དུ་གང་ལྟར་བས་ཞེ་པོ་ཞིག་གྲ་སྒྲིག་བྱས་ཡོད། དེ་འདྲ་གང་ལྟར་བས་གསལ་བསྒྲགས་དེ་འདྲ་པོ་ལན་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས་ཤག་ད་དཔེར་ན་གསལ་བསྒྲགས་བྱེད་སྟངས་དེ་ད་ག་སེ་ཁ་སང་དེ་འདྲ་འཛུལ་བ་ན་ནི་རྦད་དེ་དྲག་པོའི་ཐོག་ནས་ད་ཕར་ལན་ཞིག་སྤྲད་ཡས་ཆེད་དུ་ཨ་ནི་གྲ་སྒྲིག་བྱས་ཡིན་ལ་འདི་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རོ། འདི་ཚོ་ལ་ལྟ་ཡས་སྐབས་སུ་ད་གང་ལྟར་ད་ལྟ་ཁ་སང་དུ་ནེ་ཊོ་ངོས་ནས་ནི་ར་ཤི་ཡ་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཟེར་ན། ད་འདི་གང་ལྟར་ད་གང་ལྟར་མ་འོངས་པར་ར་ཤི་ཡ་ནས་འགོ་ནས་ཚུར་ད་ཅིག་ནེ་ཊོ་རྒྱལ་ཁབ་ཉེས་ཙག་ན་དེའི་སྐབས་སུ་ད་རྦད་དེ་ཞི་བ་ཙམ་མ་ཡིན་པ་གང་ལྟར་ཞི་དྲག་གཉིས་ཆ་ཐོག་ནས་ལན་ཞིག་སྤྲད་ཀྱི་ཡིན་ལ་འདི་འདྲ་བས་ཉེན་བརྡ་བཏང་སོང་། ད་འདི་ཉེན་བརྡ་བཏང་ནང་དེ་ད་གང་ལྟར་དང་པོ་པོ་ལན་ངོས་ནས་ད་གང་ལྟར་དྲག་པོའི་ཐོག་ནས་གྲ་སྒྲིག་ཞེ་པོ་བྱས་ཡོད། དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ཁ་སང་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་ཅིག་བཏང་རོགས། ད་སོང་འོ་དེ་འདྲ་སོང་ཙང་ད་དེ་ད་གཏོར་སྐྱོན་བཏང་ཙང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་གསལ་བསྒྲགས་ཀྱི་བཟོ་རིམ་གང་ལྟར་བས་ད་རེ་སྐུལ་ཅིག་ག་རེ་བྱས་སོང་ན། ད་དེ་གང་ལྟར་ད་ལྟ་ཚེ་ལ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གནོན་ཤུགས་ཞེ་པོ་ཞིག་སྤྲད་དགོས་འདུག་ད་དེ་གི་གནོན་ཤུགས་སྤྲད་སྟངས་རྡོག་རྡོག་གང་ལྟར་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་གང་ལྟར་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་དེ་མུ་མཐུད་རྒྱབ་ཐུབ་ཡས་ཡང་མ་གང་ལྟར་ཡུཀ་རེན་ལ་ཉི་མ་རྟག་པར་ཞིག་མི་མེད་གནམ་གྲུ་དང་ད་ཅིག་མེ་ཤུགས་འཕུར་མདའ་བཏང་ཡས་ག་ལ་ད་ཅིག་ག་ལ་དེ་རེད། པེ་ཤག་དང་ཡང་མ་དེ་འགྲོ་སོང་དེ་ག་རེ་ཟེར་ན་དེ་ར་ཤི་ཡའི་སྣུམ་དང་གེས་གཏོང་རེད། འོ་དེ་འདྲ་སོང་ཙང་ཨ་ནི་འཛམ་གླིང་རྒྱལ་སྤྱིའི་ངོས་ནས་ག་ལ་ད་ཅིག་ར་ཤི་ཡའི་སྣུམ་དང་གེས་ཉོ་ཡ་ཅིག་མཚམས་བཞག་གི་ཡོད་པ་ཡང་མ་གང་དེ་ད་ལྟ་ཡོང་འབབ་སུ་ལ་གང་ལྟར་ཕར་ད་ཅིག་ག་ལ་ད་ཅིག་གང་ལྟར་བཀག་འགོག་རོགས་བྱེད་ཀྱི་ཡོད། དེ་རེད། གང་ལྟར་ཁོ་རང་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་ཨ་ནི་དམིགས་སུ་བཀར་ཅིག་ད་རྒྱལ་སྤྱི་ལ་ནི་ག་ལ་ད་ཅིག་དང་པོ་དེ་ལ་དཔེར་ན་ཨ་རི་ཨ་ནི་དེ་མཉམ་དུ་G7་G20རེད་བ། ད་དེ་གང་ལྟར་རྒྱལ་ཁབ་ཚང་མ་ལ་གང་ལྟར་ཅིག་ཛེ་ལན་སི་ཀི་ནས་གང་ལྟར་རེ་བ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་ད་ནས་རེ་བ་ཞུས་པ་ནང་ལྟར་ཡིན་ད་ཁོང་ཚོ་འདྲ་ག་རེ་རོགས་བྱེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་གང་ལྟར་ད་ལྟ་བར་དུ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་རེད། གང་ལྟར་ཡུཀ་རེན་ངོས་ནས་ཕར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རེ་བ་ཞུས་པ་ནང་ལྟར་ཡིན་གང་ལྟར་དཔལ་འབྱོར་ཉེས་པ་ཆ་ཐབས་དུ་གས་བཏང་ཡ་མ་རེད་བ། ད་སྤྱིར་བཏང་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྦད་དེ་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ དཔལ་འབྱོར་ཉོ་ཙམ་མ་ཡིན་པ་ཞེ་བོ་ཞེ་རང་ཚོ་བཏང་ཡ་མེད་པའི་དེ་གསལ་བསྒྲགས་མང་པོ་བྱས་རོ། གསལ་བསྒྲགས་བྱས་ཙམ་མ་ཡིན་དུས་ཚོད་ལ་བས་དེ་དུས་ཚོད་སོར་མང་པོ་སྤྲད་རོ། ན་དེ་སྤྲད་བ་ན་ད་ལྟ་བར་དུ་བཏང་ཡ་མ་རེད། འོ་དེ་ར་སོང་ཙང་ད་ཙེ་ལན་སི་ཀི་ངོས་ནས་འགོ་ནས་གང་ལྟར་རེ་སྐུལ་འདྲ་བོ་ཅིག་ཞུས། ད་ནས་རེ་སྐུལ་ཞུ་ནང་ད་ཡིག་ད་ཅིག་ཨ་རི་གི་དེ་འདྲ་གི་དཔལ་འབྱོར་ཉོ་བ་ཞིག་བཏང་གི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེ་ཉིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་དེ་ད་ཅིག་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་ཨ་ནི་ཨ་རི་གི་གསར་ཁང་དེ་ད་ཧྥོག་སི་གསར་ཁང་ཡིན་མ་ག་ད་ཧྥོག་སི་ནིའུ་སི་ལ་ད་ཅིག་བཅར་འདྲི་ཅིག་གང་ལྟར་ཅིག་བྱས། ད་དེ་ད་ལྟ་བཅར་འདྲི་བྱས་ནང་ལ་ཨ་ནི་ཨ་རི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་བྱས་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས། ག་ལོ་ད་ཅིག་ཡུཀ་རེན་ལ་ཕར་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེ་ན་ཚོ་ཐོ་མ་ཧོག་ལབ་མཁན་ཞིག་འདུག་བ། འོ་ད་དེ་གང་ལྟར་བཏང་མ་བཏང་སྒང་ལ་བས་བསམ་བློ་བཏང་དང་བཏང་བཞིན་མེད་ལ། དེ་ཡང་མ་ག་དེ་བཏང་མ་བཏང་སྒང་ལ་ད་ཅིག་ག་ལོ་ད་ཅིག་ཐག་གཅོད་བྱེད་མ་བྱེད་དེ་འདྲའི་གང་ལྟར་བས་ག་ད་གནས་སྟངས་འདྲ་བོ་རེད་ལ། དེ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་དམིགས་སུ་བཀར་བྱས། ཨ་ནི་ད་དེ་དཔེར་ན་མེ་ཤུགས་འཕུར་མདའ་ཞེ་ན་ཚོ་འདྲ་བོ་དེ་ཆ་མཚོན་པ་ན་ད་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་རེ་བ་བྱས་འདུག་བ། དཔེར་ན། ཇེ་ཌི་ཝན་སི་སྐད་ཆ་ད་རང་བཤད་དུས་ད་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲ་གི་རེ་སྐུལ་ཞུས་སོང་། རེ་སྐུལ་ག་རེ་ཞུས་སོང་ན། ཨ་ནི་ཨ་རི་གི་ངོས་ནས་ཨ་ནི་དེ་གི་མེ་ཤུགས་འཕུར་མདའ་ཞེ་ན་ཚོ་དེ་ཡུ་རོབ་ལ་བཙོང་རོགས་བྱེད། ཨ་ནི་ཡུ་རོབ་ལ་བཙོང་ཚར་རྗེས་ན་ཨ་ནི་ཡུ་རོབ་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ཅིག་བཏང་གི་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རེ་སྐུལ་ཞུས་སོང་། ཨ་ནི་རེ་སྐུལ་ཞུས་ནང་ལྟ་གི་ད་དེ་རེ་སྐུལ་ཚུ་གང་ལ་ད་ཅིག་ཨ་རིས་གང་ལྟར་རྒྱབ་སྐྱོར་བྱེད་དང་མ་བྱེད་གང་ལ་ད་ལྟའི་ཆར་བསམ་བློ་བཏང་དང་བཏང་བཞིན་པའི་སྒང་ཡིན་ལ། འདི་འདྲའི་གང་ལྟར་བའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་རུང་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་རྒྱ་ཅིག་རེ་བ་རྒྱབ་པ་ནང་ལྟར་གྱི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་དཀའ་ངལ་མགྱོགས་པོ་མགྱོགས་པོ་ཞེ་པོ་ཅིག་མ་སེལ་བ་ན་དེ་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་བའི་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིང་། ད་དེ་དཔེར་ན་ད་དུང་ད་ལྟ་ཇེ་ཌི་ཝན་སི་ངོས་ནས་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་འདུག་ན། ད་དེ་གང་ལྟར་ད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་ས་ཆ་དཔེ་དེ་དམིགས་བསལ་ཞེ་པོ་དེར་གས་ཟ་ཐུབ་ཡོད་མ་རེད། ད་ཇི་ལྟར་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་སྐད་ཆ་ལབ་རེད། འོ་ད་དེ་ལབ་པ་ནང་ལྟར་གྱི་གང་ལྟར་ཇེ་ཌི་ཝན་སི་དེ་འདྲ་ལབ་ཡ་ཨ་ནི་དེ་ལབ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་ཡག་ཤོས་བྱུང་ན་ཨ་ནི་ར་ཤི་ཡའི་ངོས་ནས་ངའི་གནས་ཚུལ་མཐོང་ན་ཡག་གི་རེད། ད་ངའི་གནས་ཚུལ་རྡོག་རྡོག་ག་ལ་ཟེར་ན་གང་ལྟར་ས་ཆ་གས་ཟ་ཐུབ་ཀྱི་མ་རེད། ད་རྡོག་རྡོག་མཐའ་མ་དེ་ལ་གྱོང་རག་མཁན་དེ་གང་ལྟར་ར་ཤི་ཡ་ཡིན་པའི་དེ་འདྲའི་གང་ལྟར་རྣམ་པ་ཞིག་ཐོག་ནས་ནི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་ཐུབ་ན་ཡག་གི་རེད། གལ་སྲིད་སེལ་མ་ཐུབ་པ་ཡིན་ན་ཨ་ནི་ཨ་རི་གཅིག་བྱེད་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིང་། ད་ཡིན་ན་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་ཞེ་ན་ཚོ་ཐོ་མ་ཧོག་དེ་ཕར་ད་ཅིག་ཡུཀ་རེན་ཁ་ཚ་ཡུ་རོབ་ལ་བཙོང་གི་ཡོད་དམ་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཞིག་ད་དེ་ཡང་སྤྱིར་བཏང་དེ་གི་མཚོན་ཆ་དེ་ཏིག་ཞེ་ན་ཚོ་ཡོད་ལ། དཔེར་ན་འདི་ལ་ཕར་ཐག་རིང་དུ་འཕུར་ཚད་ཙམ་བས་དེ་ཀི་ལོ་མི་ཊར་2500་དེར་འདུག་འོ་ད་སོང་ཡང་དེ་བཏང་ན་དེ་རྒྱ་སྐྱེད་ཀྱང་གང་ལྟར་དམག་ས་ནང་ལ་ཁྱད་པར་ཞིག་བཟོ་ཡ་གི་རེ་བ་ཡོད། དམག་ས་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་ཡང་གཏོར་སྐྱོན་བཏང་ན་དེ་ཁྱད་པར་རྒྱ་སྐྱེད་ཀྱང་བཟོ་ཡ་རེད། འོ་དེར་སོང་ཙང་ཨ་ནི་ད་དེ་ཁྱད་པར་བཟོ་ཡོད་པ་ནང་ལྟར་གྱི་ད་ཨ་རི་གི་ཅིག་བཏང་གི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡའི་གཞུང་གི་དེར་ད་ཅིག་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོབ་ངོས་ནས་ད་ད་ཁ་གསལ་དེ་ད་ཁ་སང་དུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་བཙལ་ཡོད་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ལ་ད་སྡིགས་ར་ཞེ་བོ་ཞིག་བཏང་བ། སྡིགས་ར་ག་རེ་སྤྲད་ཟེར་ན་ད་གལ་སྲིད་ད་ལྟ་ཚེ་ལ་ད་པུ་ཏིན་དང་ཁོང་ཚོ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་ཐག་གཅོད་མ་བྱས་ཡོད་ན་དེའི་སྐབས་སུ་ད་ཁོང་ཚོ་ག་རེ་གྲ་སྒྲིག་བྱོས་ལབ་ན་ཨ་ནི་བམ་ནི་གཡོག་ས་ཡིན་མ་ག་ད་ཅིག་མཚོན་ཆ་ནི་གཡོག་ས་གི་ས་ཆ་ཚོ་ག་བ་ཡིན་མིན་སྒང་ལ་ལྟ་ག་གང་ལ་གྲ་སྒྲིག་བྱེད་ཀྱི་ཡོད། དེ་རིགས་གང་ལྟར་སྐད་ཆ་ཞིག་ཁ་སང་ཁ་སྡིགས་ར་ཞིག་ཁ་སང་དུ་སྤྲད་སོང་། ད་འདི་སྡིགས་ར་སྤྲད་སོང་སྒང་ལ་ཨ་ནི་པེ་སི་ཀོབ་ངོས་ནས་ག་ལ་ཟེར་ན་ད་འདི་ད་ག་ཟེ་བས་དེ་ཛེ་ལན་སི་ཀི་འུར་རྒྱབ་སྐྱོར་རེད། ཡང་མ་ན་འདི་ད་ག་ཟེ་ཛེ་ལན་སི་ཀི་ནི་བས་དེ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་ཕར་རྣམ་པ་བསྟན་ཡང་མ་གང་ལྟར་ཁོང་ཚོ་ལ་ཕར་ད་ག་ཟེ་གང་ལྟར་ལྟད་མོ་འཁྲབ་སྐྱོར་འགྲོ་རེད། ད་འདི་ག་རེ་ཟེར་ན། ག་ད་ད་ཅི་ཏང་ད་ལྟ་ཟེར་ལ་བས་དེ་དམག་ས་ནང་ལ་ཡུཀ་རེན་ལ་ཞེ་པོ་ཅིག་གྱོང་རག་ག་ཨ་ནི་བས་དེ་ར་ཤི་ཡ་ལ་ཞེ་པོ་རྒྱལ་ཁ་ཐོབ་ཡོད་རེད། ད་ཡིན་ན་དེ་རྒྱལ་ཁ་ཐོབ་ཡོད་དུས་ལ་ཛེ་ལན་སི་ཀི་དེ་འདྲ་སྡིགས་ར་སྤྲད་དེ་ཤུགས་ནས་ཡང་ག་ལ་ད་ཅིག་ཕ་ཡུ་རོབ་ལ་ཅིག་སེམས་ཤུགས་སྤར་ཡ་ཨ་ནི་སེམས་ཤུགས་སྤར་ཡ་དེ་དེ་ནས་ཁོ་ཚོ་ངོས་ནས་ཚུར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དང་མཚོན་ཆ་བཏང་དེ་འདྲའི་ག་འདྲ་གནས་སྟངས་ཤིག་ནི་ཨ་ནི་ཛེ་ལན་སི་ཀི་དེ་འདྲ་བྱེད་ཀྱི་ཡོད་ལ་དེ་འདྲའི་ག་འདྲ་བས། ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས་བྱས་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཛེ་ལན་སི་ཀི་ལ་བསྟོད་ར་ཅིག་ག་རེ་བཏང་ཟེར་ན་ད་ཛེ་ལན་སི་ཀི་དེ་རྦད་དེ་དཔའ་བོ་རེད་ལབ་ཉེ་བ་གང་ལྟར་ད་ཅིག་མི་གཞན་ན་རྦད་དེ་བློ་ཁོག་ཆེ་བོ་རེད་སྐད་ཆ་བཤད་རོགས། ད་དེ་འདྲ་བོ་ཅིག་གང་ལྟར་ཡང་ཡུ་རོབ་ངོས་ནས་ཛེ་ལན་སི་ཀི་ལབ་ཡ་ཆེད་དུ་ཨ་ནི་བྱས་པ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་བཏང་ང་རེད་ལབ་ནས་ཡང་དེ་འདྲའི་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཌེན་མག་ངོས་ནས་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ད་ལྟ་ཌེན་མག་གི་ནང་ཁུལ་ད་ཅིག་ མི་མེད་གནམ་གྲུ་ཚོ་གང་ལྟར་བར་སྣང་ལ་བཏང་ཡ་ཚང་མ་མཚམས་བཞག་ཡིན་ལབ་རེད། ད་མི་མེད་གནམ་གྲུ་ཤུགས་ལབ་ན་མི་མེད་གནམ་གྲུ་ཚང་མ་དམག་དང་འབྲེལ་བ་ཅིག་ཆགས་ཀྱི་མ་རེད། དཔེར་ན་མི་མེད་གནམ་གྲུ་ཁ་ཤས་དཔེར་ན་ང་ཚོ་པར་རྒྱག་པའི་ལྟད་མོ་བཟོ་ཡ་སྒང་ལ་མི་མེད་གནམ་གྲུ་བེད་སྤྱོད་བྱེད། འོ་ད་དེ་འདྲའི་རིགས་ཚང་མ་གང་ལྟར་སྐབས་ཅིག་རིང་བེད་སྤྱོད་བྱས་མཚམས་བཞག་ལ། འདི་ག་རེ་བྱས་མཚམས་བཞག་ལབ་ན་ད་ལྟ་གང་ལྟར་ཁ་སང་དུ་པོ་ལན་ནང་ལ་ཐེངས་མ་གཉིས་གསུམ་ཅིག་གང་ལྟར་མི་མེད་གནམ་ག་ཚོད་དེ་ཌེན་མག་ནང་ལ་ཐེངས་མ་གཉིས་ཅིག་གང་ལྟར་ད་མི་མེད་གནམ་གྲུ་དཀའ་ངལ་འཕྲད་རོགས། ད་དེ་དཀའ་ངལ་ཚོ་བརྟེན་བྱས་ཨ་ནི་ཡང་གང་ལྟར་དེ་འདྲའི་གང་ལྟར་བས་ཐག་གཅོད་བྱས་ཡོད་གནས་ཚུལ་ཅིག་དེང་། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ཧན་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཧན་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧན་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་འདུག་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧན་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཁ་ཟེར་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་སོགས་ལ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་རེ་སྐུལ་འདྲ་བོ་ཅིག་ག་རེ་ཞིག་བྱས་ལབ་ན། ད་འདི་ད་ལྟ་ཨི་ཟི་རལ་ངོས་ནས་དེ་གྷ་ཟ་ནང་ལ་བཙན་འཛུལ་ཡ་མ་གང་ལྟར་བས་གཏོར་སྐྱོན་ཞེ་བོ་ཞིག་གང་ལྟར་བཏང་། ད་འདི་གི་གཏོར་སྐྱོན་བཏང་སོགས་གང་ལྟར་ཅིག་ཆུ་ཚོད་ཁ་ཤས་རིང་ལ་མཚམས་བཞག་གི་དེ་རེ་གང་ལྟར་བས་རེ་སྐུལ་བྱས་འདུག་ད་འདི་རེ་སྐུལ་བྱས་རྡོག་རྡོག་གང་ལྟར་ད་འདི་ད་ལྟ་ཚིག་ལ་གང་ལྟར་ཨི་ཟི་རལ་གྱི་དེར་གཏོར་སྐྱོན་བཏང་ས་དེར་ད་ཅིག་གྷ་ཟ་གི་གྲོང་ཁྱེར་ནང་ལ་ཨ་ནི་ཨི་ཟི་རལ་གང་ལྟར་ད་ལྟ་ཧ་མ་སི་ངོས་ནས་ཟིན་སྐྱོབ་ཀྱིས་ཨ་ནི་ཨི་ཟི་རལ་གྱི་ད་མི་གཉིས་ཟེར་ཡ་ལ་ཟེར་ན། ད་དེ་གི་མི་གཉིས་དང་ཨ་ནི་ཧ་མ་སི་གཉིས་བར་ལ་འབྲེལ་བ་བརླགས་སོང་། རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་ཨ་ནི་ཁོ་གཉིས་ལ་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་སོ། དེར་སོང་ཨ་ནི་ཁོ་གཉིས་ལ་ཕར་འབྲེལ་བ་བྱེད་ཐུབ་པའི་ཆེད་དུ་ཨ་ནི་ཨི་ཟི་རལ་ངོས་ནས་གཏོར་སྐྱོན་བཏང་ཡ་གང་ལྟར་ཅིག་མཚམས་བཞག་གི་ཡོད། དེ་རེ་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཞུས་ཅིག་ད་ཡིན་ན་དེ་འདྲའི་རེ་སྐུལ་ཞུས་པ་ན་ད་ཅིག་ཨི་ཟི་རལ་ངོས་ནས་མཚམས་བཞག་དེ་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཐུག་འདུག་ཨ་ནི་ཐུག་པའི་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ངོས་ནས་ད་ཅིག་གྷ་ཟ་གི་གནས་སྟངས་དང་ཨ་ནི་ཨི་ཟི་རལ་དང་གང་ལྟར་ཧ་མ་སི་དེར་ད་ཅིག་གང་ལྟར་དཀའ་ངལ་སྐོར་ལ་གྲོས་བསྡུར་ཞེ་བོ་ཅིག་གང་ལྟར་ཅིག་བྱས། ད་འདི་གང་ལྟར་གྲོས་བསྡུར་བྱས་ཚར་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ཨི་ཟི་རལ་དང་གང་ལྟར་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཐུབ་ཀྱི་ཡོད་པ། ཡང་མ་གང་ལྟར་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གཉིས་བར་ལ་དཀའ་ངལ་ཅིག་སེལ་ཐུབ་པའི་དེ་འདྲའི་གང་ལྟར་བས་གྲོས་ཆོད་ཅིག་བཞག་ཐུབ་ཀྱི་ཡོད་པའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེམ་དེང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཡང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།